ཡང་སམ་བྷོ་ཊ་དྲ་གནས་ཐོག་ལ་ཡང་བོད་ཡིག་སྦྱང་མཁན་སློབ་མ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། ད་དེ་རིང་ང་ཚོ་སློབ་ཚན་དེ་ག་རེ་ཡིན་པ་ཟེར་ན། བོད་ཀྱི་བརྡ་སྤྲོད་རིག་པའི་ནང་ལོགས་ནས་སྤྱིར་བཏང་གི་ཕྲད་རང་དབང་མ་རེད་ས། ཕྲད་གཞན་དབང་ཅན་གྱི་ཚིག་ཕྲད་དེ་འདྲའི་འགྲོ་སྟངས་དེ་གའི་དེ་མ་རོབ་ཙམ་ངོ་སྤྲོད་ཞུ་གི་ཡིན། ཕལ་ཆེར་རྣམ་པ་ཚོ་ལ་ཡང་ཐུགས་ཕན་ཡང་ཅིག་གསོས་ཀྱི་རེད། ཡི་གེ་བྲིས་དུས་ཙམ་པ་ལ་ཡང་ཕྲད་དེ་ཚོ་ནོར་བ་ཡིན་ན་ཡང་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དེ་རིང་ང་ཚོས་ཕྲད་གཞན་དབང་ཅན་གྱི་ནང་ནས་དང་པོ་སླར་བསྡུ་དེ་འགྲོ་སྟངས་དེ་བསླབ་ཀྱི་ཡིན། སླར་བསྡུ་རེད་བ། དེ་སློབ་དེབ་མར་གཟིགས་རོགས་གནང་། སློབ་ཚན་14པ། བོད་ཀྱི་བརྡ་སྤྲོད་ལས་གཞན་དབང་ཅན་གྱི་ཚིག་ཕྲད་ཁག་ཅིག་ངོ་སྤྲོད། དང་པོ་དེ་ལ་ང་ཚོ་སླར་བསྡུ་དེ་མར་ངོ་སྤྲོད་ཞུ་གི་ཡིན། སླར་བསྡུ་དེ་དཔེར་ན་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་རྩ་ཚིག་ག་འདྲས་ཡོད་རེད་ཟེར་ན། གོ་ངོ་དོ་ནོ་དོ་མོ་འོ། རོ་ལོ་སོ་དོ་སླར་བསྡུ་སྟེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་བ། འོ་དེ་འདྲས་བྱས་གསུངས་ཡོད་རེད། ད་འདི་ག་རེ་ཟེར་ན་སླར་བསྡུ། ཚིག་གཉེར་ཡ་གཅིག་བཤད་འདི་ག་ད་ཚུར་ག་རེ་ཟེར་རེད། མདོར་བསྡུས་ཡ་སྦྱོར་བ། འོ་དེ་འདྲས་ཀྱི་སྐབས་ལ་ཡ་དཔེར་ན། བྱས་སོ། མཐོང་ངོ་ཟེར་འདྲ་ཡོད་རེད་བ། འོ་དེ་འདྲས་ཀྱི་བཟོ་འདྲ་བྱས་སྦྱར་ཡག་གི་ཡི་གེ་ཅིག་ཡོད་རེད། དེ་ལ་ཡང་སླར་བསྡུ་ཟེར་གྱི་ཡོད་རེད། མཁྱེན་སོང་ཨ། འདི་མིང་གཞན་པ་ལ་ཡང་རྫོགས་ཚིག་ཡང་ཟེར་གྱི་རེད་ལ་ཟླ་སྡུད་ཡང་ཟེར་གྱི་རེད། འོ་ཡ། དེ་འདྲས་བྱས། ངས་ལ་ཡ་དེ་ཚིག་དེ་འགྲོ་སྟངས་དེ་གས་དེ་མར་ངོ་སྤྲོད་ཞུ་གི་ཡིན་ད། ག་འདྲས་ཟེར་རེད་ཟེར་ན། དེ་ཚོའི་རྩ་ཚིག་དེ་འདྲས་ཡོད་རེད། དེ་ཚོ་མར་བློ་ལ་ཡ་ཟིན་གནང་ན་ཡག་པོ་ཆགས་ཡོད་རེད། དཔེར་ན་ད་ཅི་དེ་གོ་ངོ་དོ་ནོ་དེ་ལབ་ཚར་བའི་དེའི་རྗེས་ལ་ག་རེ་ཡོད་རེད་ཟེར་ན། དྲག་ཡོད་ལྟོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཟེར་ལབ་རེད། ག་རེ་ཟེར་དགོས་རེད། དྲག་ཡོད་ཟེར་ན། དྲག་ཟེར་ན་ད་དྲག། ད་དྲག་ཟེར་ན་ད་ཡང་འཇུག་ཅན། ང་རང་ཚོ་བོད་ཡིག་ལ་ཡང་འཇུག་གཉིས་ཡོད་པ། ས་ཡང་འཇུག་ཅན་ད་ཡང་འཇུག་ཅན་གཉིས་ཡོད་རེད་བ། འོ་དེ་ནས་ད་ཡང་འཇུག་ཡོད་པའི་ཡི་གེ་དེ་ཡིན་པ་ཡིན་ན། ག་རེ་རྒྱག་དགོས་རེད་ཟེར་ན་ཏ་ན་རོ་ཏོ་རྒྱབ། མཐའ་མེད་པ། མཐའ་མེད་ཟེར་ན་རྗེས་འཇུག་མེད་པའི་ཡི་གེ་ཟེར་དུས་ང་ཚོའི་མིག་གིས་མཐོང་ཡག་ལ་ཡ་རྗེས་འཇུག་མེད་པ་འདྲ་པོ་ཡོད་རེད་དེ། ཡིན་ནའི་ལས། དོན་དག་གི་ངོས་ནས་བཤད་པ་ཡིན་ན་འ་ཅིག་ཡོད་རེད། རྗེས་འཇུག་འ། ཡི་གེ་ཚང་མ་ལོག་ལ་རྗེས་འཇུག་འ་ཡོད་རེད། མཁྱེན་སོང་ཨ། རྗེས་འཇུག་འ་མེད་པའི་ཡི་གེ་ཡོད་མ་རེད། ད། འོ་དེ་ཡིན་དུས་ཙམ་པ་ལ་ཡང་རྗེས་འཇུག་འ་དེ་ཚང་མ་ལོག་ལ་རྒྱག་དགོས་ཀྱི་ཡོད་ཙང་ཡོད་ཡོད་པའི་རྩིས་བྱས་བྱས་མར་གཟུགས་དེ་མར་བྲིས་མི་དགོས་ཀྱི་ཁྱད་པར་བཟོས་བྱས་ཡི་གེ་ཉི་མ་ཡི་གེ་དེ་ལ་ཡང་བཅོས་སྒྲིག་བྱས་བྱས་ཏོག་ཙམ་ལས་སླར་བཏང་བ་རེད་བ། འོ་དེ་དུས་འ་དེ་བྲིས་མི་དགོས་བཟོས་བཞག་པ་མ་གཏོགས་ཡོད་རྒྱུ་དོན་ལ་ཡང་འ་དེ་ཡོད་རེད། མཁྱེན་སོང་ཨ། ག་འདྲས་ཡོད་རེད། མ་འོ་ཐ་མཐའ་ཞེས་བྱས་ཡི་གེ་མཐོང་ཡག་འདུག་ཨ། མ་འོ་བྱས། མིང་གཞི་ཁ་ཚང་མིང་གཞི་ལས་དེ་ལ་སྔོན་འཇུག་ཡོད་པ་ཡིན་ན་དེ་ལ་ཡ་མིང་གཞི་དང་སྔོན་འཇུག་གཅིག་པོ་བྱས་ན་དེ་ལ་རྗེས་འཇུག་མེད་ན་ཡོང་མ་རེད་བ། བྱས་ཙང་འོ་དེ་ཡིན་དུས་ཙམ་པ་འ་དེ་ཚུར་ཐོན་ཡག་བཟོས། འདི་མ་ཡིན་པའི་ཡི་གེ་ཚང་མ་ལོག་ལ་ཡ་དཔེར་ན་ཀ་བ་ཟེར་ལབ་པ་ཡིན་ན་ཀ་དེ་ལ་ཡ་འ་ཡོད་རེད་པས་ཟེར་ན་ཡོད་རེད་ལབ་དགོས་རེད། ཡིན་ན་ལས་ཡི་གེ་བྲིས་སྲོལ་ཡོད་མ་རེད། མཁྱེན་སོང་ཨ། འོ་ད་ག་ནང་བཞིན་གྱི་ད་འོག་ག་འགྲེང་བུ་དགེ་ལབ་ན། ད་འོག་ག་འགྲེང་བུ་དགེ་བ་གི་དགེ་རེད་བ། ད་འོག་ག་འགྲེང་བུ་དགེ་ལབ་ན་དེ་ལ་ཡང་འ་མི་འདུག་ག་ལབ་ན་འ་ཡོད་རེད། ཡིན་ནའི་དོན་དག་ལ་འགྲིག་གི་ཡོད། དོན་དག་ལ་ཡོད་རེད། ཡིན་ནའི་གཟུགས་ལ་ཡང་འགྲིག་གི་ཡོད་མ་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན་དགེའོ་ས་ན་རོ་འོ་རྒྱག་དགོས་འདུག་ཨ། ས་ན་རོ་འོ་རྒྱག་དེ་ཕ་གིའི་རྗེས་འཇུག་ཡོད་ཟེར་གྱི་ཡོད་རེད། མཁྱེན་སོང་ཨ། རྗེས་འཇུག་ཡོད་ཟེར་གྱི་ཡོད་རེད། འོ་འདུག་བྱས་མཐའ་མེད་ས་དེ་འདྲས་རེད་ད། བྱས་ཙང་ད་ད་ལྟ་དེ་ལ་ཡ་ང་ཚོ་དཔེར་བརྗོད་ཁ་ཤས་ཤིག་མར་བསྟན་གྱི་ཡིན། འཇུག་སྟངས་འདི་གས་ད་ཆ་ཚང་ལོག་འདི་ན་དེ་མར་བསྟན་གྱི་བསྟན་གྱི་ལ་ཡ་ངོ་སྤྲོད་ཞུ་གི་ཡིན་ད། ཡི་གེ་གཟིགས་ཨ། སླར་བསྡུའི་ཕྲད་འཇུག་སྟངས་ལབ་སོང་ཨ། ད་ག་འདྲས་རེད་ཟེར་ན་ད་དྲག་ཟེར་ན་ད་ཡང་འཇུག་དེ་ཡིན་པ། ད་ཡང་འཇུག་ལ་ཡ་ཏ་ན་རོ་ཏོ་རྒྱབ། ཏ་ན་རོ་ཏོ་བརྒྱབ་ན་དཔེར་ན་ཡི་གེ་ག་འདྲས་ཞིག་སླེབས་ཀྱི་རེད། ད་ཡང་འཇུག་ཡོད་པའི་ཡི་གེ་ག་འདྲས་སླེབས་ཀྱི་རེད་ཟེར་ན་ཡི་གེ་མང་པོ་ཡོད་རེད། དེ་ལས་དེ་དཔེ་མཚོན་གཅིག་ཞུས་ཡོད་རེད། ད་ག་རེ་ཞུས་ཡོད་རེད་ཟེར་ན། བ་འོག་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུར་ར་བཏགས་སྒྱུར། བསྒྱུར་ཚར་བ། ཡི་གེ་ཨིན་ཇི་དེ་བོད་ཡིག་ལ་ཚུར་བསྒྱུར་ཚར་བ། འོ་དེ་འདྲས་ཅིག་ལ་ཡ། བསྒྱུར་ཏོ། རེད་བ། བསྒྱུར་ཏོ་ཟེར་ལབ་སོང་ཨ། ཏ་ན་རོ་ཏོ་བརྒྱབ་སོང་ཨ། བྲག་གཡོས་ཏོ་ཟེར་དེ་རེད། ད་ད་ཅི་གི་བྲག་གཡོས་ཏོ། ད་དེ་དཔེར་ན་ཚིག་གྲུབ་ཅིག་སྒང་ལ་བཟོས་པས་ན་ག་འདྲས་ཡོད་རེད། ཁོང་གིས་ཨིན་ཇིའི་སྒྲུང་ཞིག་བོད་ཡིག་ཐོག་བསྒྱུར་ཏོ། བསྒྱུར་པ་རེད་ལབ། ད་བསྒྱུར་ཚར་ད། འོ་དེ་བྱས། ད་དེ་ནས་ག་རེ་ལབ་རེད། རེད་བ། འ་དང་ག་རེ་ཟ། བྲག་གཡོས་ཏོ་དང་མཐའ་མེད་འོ་ལབ་སོང་ཨ། མཐའ་མེད་པ་ལ་འ་ན་རོ་འོ་འགྲོ་གི་རེད་ལབ་སོང་། འོ་དེ་ག་འདྲས་ཟེར་བ་རེད། སེམས་དགའོ། སེམས་དགའོ། ད་འོག་ག་དགའ་བྱས། ད་འདི་ག་རེ་ཟེར་ན་རྗེས་འཇུག་འ་ཡིན་པ་དང་རྗེས་འཇུག་མེད་པ་ཟེར་ཡོད་རེད། ད་ད་ལྟ་དེ་རྗེས་འཇུག་འ་ཡིན་པ་ལ་ཡ་དགའོ་ཟེར་ལབ་སོང་ཨ། ད་དེ་དཔེར་ན་ཚིག་གྲུབ་སྒང་ལ་ཡང་བརྒྱབ་པ་ཡིན་ན་ག་འདྲ་རེད་ཟེར་ན། དེ་རིང་དོན་དག་ཡག་པོ་གྲུབ་ཙང་སེམས་དགའ་འོ། ཡང་སོ། དེ་རིང་དོན་དག་ཡག་པོ་གྲུབ་པ་རེད། དེ་འདྲས་སོང་ཙང་སེམས་པ་དགའ་པོ་བྱུང་ཟེར་བྱས་རེད་བ། འོ་འདི་རེད་ད། ད་དེ་ནས་མཐའ་མེད་ལ་རྒྱག་ཡ་ག་འདྲས་རེད་ཟེར་ལབ་ཡིན་ན། དཔེར་ན་གཟའ་ཉི་མ་ཟེར་ལབ་སོང་བ་དེ། གཟའ་ཉི་མ། གཟའ་ཉི་མ་རེད་ཟེར་སྦྱོར་བ་དེ་ལ་གཟའ་ཉི་མའོ། མ་ལབ་ན་རྗེས་འཇུག་མི་འདུག་ཨ། ཡིན་རྒྱུ་དོན་དག་ལ་ཨ་ན་ཨ་ཡོད་ཡོད་བྱས། ཡིན་ནའི་གཟུགས་ལ་མཐོང་ཡ་མི་འདུག་ཨ། བྱས་ཙང་འོ་འདི་ལ་མཐའ་མེད་ལབ་པ་བྱེད་དགོས་རེད། མཁྱེན་སོང་ཨ། ཡང་ན་ཨ་ནི་ཉི་མའོ། ད་འདིར་ཡ་དཔེར་ན་དཔེར་བརྗོད་བརྒྱབ་ཡིན་ན་ག་འདྲས་རེད་ཟེར་ན། སང་ཉིན་གཟའ་ཉི་མའོ། ཡང་མེད་ན་ཚེག་བརྒྱབ་ནའི་འགྲིག་རེད། མ་དེ་ལ་ཚེག་བརྒྱབ་བྱས་སང་ཉིན་གཟའ་ཉི་མའོ། རེད་བ། གཅིག་ལ་ཡ་སང་ཉིན་གཟའ་ཉི་མའོ། མའོ་མཉམ་དུ་སླེབས་སོང་བ། གཅིག་མའོ། འོ་འདི་ཡི་གེ་རྐང་པ་རིང་ཐུང་གི་ཁྱད་པར་ཅིག་མ་གཏོགས་གཅིག་གི་དོན་དག་སྒང་ལ་ཁྱད་པར་ག་གེ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། མཁྱེན་སོང་ཨ། འོ་ཡ་འདུག་གཅིག་བྱས། ད་དེའི་རྗེས་ལ་ཡ། དྲག་ཡོད་ཏོ་དང་མཐའ་མེད་འོ་ཟེར་ལབ་སོང་ཨ། ད་དྲག་ཡོད་པའི་ད་ཡང་འཇུག་ཡོད་པའི་ཡི་གེ་ཡིན་ན་ཏ་ན་རོ་ཏོ་རྒྱབ། རྗེས་འཇུག་མེད་པ་དང་རྗེས་འཇུག་འ་ཡིན་པ་སླེབས་སོང་ན་འ་ན་རོ་རང་འཇགས་རྒྱབ། གཞན་པ་དེ་གའི་ཚང་མ་རྗེས་འཇུག་10་ཡོད་པ། རྗེས་འཇུག་10་ག་རེ་སླེབས་སོང་ན་ད་ག་རང་རྒྱབ་ཤོག་མཁྱེན་སོང་ངས། འོ་ད་རྗེས་འཇུག་10་ག་རེ་ཡིན་པ་དེ་རྒྱབ་སྟངས་དེ་དཔེར་བརྗོད་དེ་དེ་ལས་སླ་པོ་ཞེ་དྲག་ཡོད་རེད། རྗེས་འཇུག་ག་སླེབས་ན་ག་རེ་རྒྱག་དགོས་རེད། ག་ན་རོ་གོ། རྗེས་འཇུག་ང་སླེབས་ན་ང་ན་རོ་ངོ་། ག་ང་ད་ན་བ་མ་འ་ར་ལ་ས་ཅེས་བྱས་ཡོད་རེད་བ། རྗེས་འཇུག་10་ཡོད་རེད་བ། དེ་ལ་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཟེར་ཡོད་རེད་བ། ཏ་ན་རོ་ཏོ་དེ་ལབ་ཚར་སོང་བ། འོ་འདི་འདྲས་རེད། བྱས་ཙང་འདི་རྒྱབ་སྟངས་ཀྱི་དཔེར་བརྗོད་ཅིག་ངས་དེ་དཔེར་ན་ཆ་བཞག་གི་ཡིན་ན། སླེབས་འདུག་གོ། སླེབས་བཞག་ཟེར་གྱི་ཡོད་རེད་ད། སླེབས་འདུག་གོ། ད་དེ་དཔེར་བརྗོད་རིང་རུ་བཏང་ན་ག་འདྲས་ཟེར། བོད་ལ་རྐུ་མ་སླེབས་འདུག་གོ། ཇག་པ་སླེབས་འདུག་གོ་ཟེར་བ། བོད་ལ་ཡ་རྐུ་མ་སླེབས་ཤག་ཇག་པ་སླེབས་ཤག་ཟེར་ད། འོ་ཡ་འདི་གཅིག་བྱས། གཉིས་པ་དེ་ལ་མཐོང་ངོ་། ཁོ་མཐོང་ངོ་། ང་ན་རོ་ངོ་བྱས་ཡོད་རེད་བ། ཁོ་མཐོང་། མའོ་ཐ་ན་རོ་མཐོ་ང་མཐོང་། རྗེས་འཇུག་ང་རེད་དོ། ང་ལ་ཡ་ཡང་བསྐྱར་ང་ཅིག་ན་རོ་རྒྱག་རེད། མཐོང་ངོ་། མཁྱེན་སོང་ངས། ད་འདི་དཔེར་བརྗོད་བརྒྱབ་ན་ག་འདྲས་རེད། ཁ་སང་ང་ཁྲོམ་ལ་འགྲོ་དུས་ལམ་ཁ་ནས་ཁོ་མཐོང་ངོ་། འོ་ཡ་ཁོ་ད་ངོ་ཤེས་ཀྱི་ངས་ལ་སྐད་ཆ་བཤད་ཚར། ཁོ་མིང་བཤད་བྱས་སྐད་ཆ་བཤད་ཚར། དེའི་རྗེས་ལ་ཁོ་ལབ་བཞག་རེད་བ། ཁ་སང་ང་ཁྲོམ་འགྲོ་དུས་ཁོ་མཐོང་བྱུང་ཟེར་དེ་རེད། ད་མཐོང་བྱུང་ཟེར་དེ་ངོ་རྒྱབ་བཞག་བྱུང་བྲིས་མི་དགོས་བྱས། ད་དེ་ནས་རྗེས་འཇུག་ད་སླེབས་ན་ག་རེ་བྲིས་ཀྱི་རེད། ད་ན་རོ་དོ་ཡིན་རེད་བ། འོ་ད་རྗེས་འཇུག་ག་རེ་སླེབས་ནའི་ཡི་གེ་དེ་རང་འཇགས་བྲིས་ན་རོ་རྒྱབ་བཞག་འགྲིག་གི་ཡོད་རེད། ད་འདི་གའི་ལས་སླ་པོ་ཞེ་དྲག་རེད། དཔེར་ན། དངུལ་ཡོད་དོ། དངུལ་ཡོད། ཡ་ན་རོ་ཡོ་ད་ཡོད། རྗེས་འཇུག་ད་སླེབས་སོང་ཨ། དངུལ་ཡོད་དོ། སྤྱིར་བཏང་ཡོད་དོ་ཟེར་རེད་བ། ད་དེ་ག་རེ་ཡོད་རེད། དངུལ་ཡོད་དོ། འོ་ད་དེ་ག་འདྲས་རེད། དེང་སང་ཚོང་པ་ཆེན་པོ་དེ་ཚོར་དངུལ་ཡོད་དོ། འོ་དེང་སང་ཚོང་པ་ཚོ་དངུལ་ཡོད་རེད་ད་ཟེར་གྱི་བ། འོ་འདི་ཟེར་གྱི་ཡོད་རེད། ཡིན་སོང་ཨ། ད་རྗེས་འཇུག་ན་སླེབས་ན་ན་ན་རོ་ནོ། ན་ནོ་རེད་བ། ན་ན་རོ་ནོ། ང་། ད་ང་མ་ལབ་བྱས་ཡིན་ནོ་ལབ་རེད་བ། ཡིན་ཡ་གི་གུ་ཡི་ན་ཡིན། ན་ན་རོ་ནོ་ཡིན་ནོ། འོ་ཡ། ད་ང་ཡིན་ནོ། ང་ཡིན་ད་ཟེར་གྱི་རེད་བ། ང་ཡིན་ནོ། འོ་ད་ག་འདྲས་རེད། ཁ་སང་ཁྱེད་ཚོ་ལས་ཀ་བྱས་སོང་། དེ་རིང་ང་ཡིན་འདུག་ང་ཡིན་ནོ་ཟེར་བ་ཡ། ཁ་སང་ཁྱེད་རང་གིས་བྱས་སོང་། དེ་རིང་ང་ཡིན་ད། ཁ་སང་ཁྱེད་རང་ཚོས་བྱས་སོང་། དེ་རིང་ངས་བྱེད་ཀྱིན་ད་ཟེར་ཏེ། འོ་ཡ། ང་ཡིན་ནོ། ད་དེ་ནས་རྗེས་འཇུག་བ་སླེབས་ན་བ་བོ་ཟེར་བ། བ་ན་རོ་བོ་རྒྱག་དགོས་རེད་བ། འོ། ད་དེ་བ་ན་རོ་བོ་དེ་དང་ཡང་འ་ན་རོ་འོ་དང་ནོ་ཡ་ཡོད་རེད་ད། སྤྱིར་བཏང་བ་ཀློག་ཡོད་པ། བ་ལ་ཡ་བ། ད་སླར་བསྡུའི་སྐབས་ལ་བ་ཀློག་མ་རེད། བ་ན་རོ་བོ་རང་འཇགས་ཀློག་རེད་ད། ངེད་ཚོའི་སླར་བསྡུའི་སྐབས་ལ་ཡ། འོ་ད་དེ་ག་འདྲས་རེད། རྒྱལ་ཁ་ཐོབ་བོ། རྒྱལ་ཁ་ཐོབ་བོ། ད་ཐོབ་བོ་ཟེར་དེ་རེད་ཡིན་རྒྱུ། ག་རེ་ཐོབ་རེད། རྒྱལ་ཁ་ཐོབ་རེད་ཟེར་དེ། རྒྱལ་ཁ་ཐོབ་བོ། བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱལ་ཁ་ཐོབ་བོ། བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱལ་ཁ་ཐོབ་བོ། འོ་ཡ་དེ་བྱས། དེ་ནས་མ། མ་ལ་ག་རེ། མ་ན་རོ་མོ། མ་མོ་ལབ་རེད་བ། འོ། ཨ་ནི་བསམ་མོ། སེམས་ནང་ནས་བསམ་མོ། བསམ་བྱུང་ཟེར་དེ་ད་བསམ་མོ། འོ། ག་རེ་ཟེར་དགོས་རེད། བྱེད་བསམ་མོ། ད་བྱེད་དགོས་བསམ་བྱུང་ཟེར། ངས་བྱེད་བསམ་མོ། ཡི་གེ་བསྡུས་བསྡུས་ནང་ལ་འགྲོ་འདུག་བ། བྱེད་བསམ་མོ། ག་རེ་བྱེད་བསམ་མོ། ད་དེ་ཚིག་གྲུབ་རིང་ཙམ་བརྒྱབ་ཡིན་ན། གཞན་ལ་ཕན་པའི་ལས་ཤིག་བྱེད་བསམ་མོ། མི་གཞན་པ་ལ་ཕན་པའི་ལས་ཀ་བྱེད་བསམ་བསྡད་ཡོད། འོ་ཡ། འགྲིག་སོང་ཨ། ད་དེ་ནས་ག་རེ། ར། ར་ལ་ག་རེ། ར་ན་རོ་རོ། ར་རོ། རེད་བ། ར་ན་རོ། ད་ག་འདྲ་རེད། འགྱུར་རོ། ད་ཅི་འགྱུར་ཏོ་ཟེར་སླེབས་སོང་ཨ། ད་ལྟ་འགྱུར་རོ་ཟེར་དེ་ག་རེ། མ་འོངས་པ་དང་ད་ལྟ་བ། དེ་དུས་ཙམ་པ་ལ་འགྱུར་རོ། ར་རང་འཇགས་བྱས། ད་དུས་འདས་པ་ཡིན་ན་ར་གི་རྗེས་ལ་ཡ་ད་འཐབ་དགོས་རེད་བ། འོ་ད་འཐབ་བྱས་འགྱུར་ཏོ། དེ་དུས་འགྱུར་ཏོ་ཚར། ད་སྐད་འགྱུར་རོ། འོ་ད་ལས་ཀ་ཕན་ཆད་འགྱུར་བ་རེད་བ། སྐད་འགྱུར་རོ། ད་དེ་ལ་ཡང་ལོ་ཙཱ་བས་ནི་ག་རེ་ཟ་དེ། དཔེར་བརྗོད་བཟོས་པས་ན་ལོ་ཙཱ་བས་མཁས་དབང་གི་གསུང་སྐད་བསྒྱུར་རོ། ལོ་ཙཱ་བ་ཟེར་ན་སྐད་གཉིས་སྨྲ་བ་ལོ་ཙཱ་བ་ཟེར་དུས་སྐད་གཉིས་ཤེས་མཁན། ཁྱེད་རང་ཚོའི་ནང་ལ་བོད་སྐད་ཤེས་ཨིན་ཇི་ཤེས་བྱེད་ཀྱི་འདུག་ཨ། ཚད་དང་ལྡན་པ་ཤེས་ཡོད་ན་ཨིན་ཇི་དང་བོད་ཡིག་ཚད་དང་ལྡན་པ་ཤེས་ཡོད་ན་ལོ་ཙཱ་བ་ཆགས། ཁྱེད་ཚོ་སྐད་གཉིས་སྨྲ་བའི་ལོ་ཙཱ་བ། ད་ཁ་ཤས་སྐད་གསུམ་སྨྲ་བའི་ལོ་ཙཱ་བ་དེ་འདྲ་ཡོད་རེད་བ། ད་སྐད་མང་པོ་སྨྲ་བའི་ལོ་ཙཱ་འདྲ་མ་འདྲ་ཡོད་རེད་བ། འདི་ནང་ནས་སྐད་གཉིས་སྨྲ་བའི་ལོ་ཙཱ་བ་བྱེད་ཀྱི་རེད་པ། ལོ་ཙཱ་བ་ཟེར་ན་སྐད་སྒྱུར་མཁན་རེད་ད། འདི་གཉིས་གཉིས་ཆ་ཡང་ཁུངས་འཁྱོལ་བ་དགོས་རེད་པ། ད་ག་ཐེབས་ཆག་ཐེབས་ཆག་ཤེས་པ་དེ་ལོ་ཙཱ་བ་ཟེར་གྱི་མ་རེད་པ། ཁུངས་འཁྱོལ་བ་དགོས་རེད་པ། འོ་འདི་ལྟ་སྟེ་ལོ་ཙཱ་བས་མཁས་དབང་གི་གསུང་སྐད་བསྒྱུར་རོ། དེ་མ་འོངས་པ་རེད། ཡང་མིན་ད་ལྟ་བ། ད་ལྟ་བསྒྱུར་བཞིན་པ་ཡིན་ན་བསྒྱུར་རོ། ད་ལྟ་བསྒྱུར་གྱི་འདུག་འོ་ད་ལ། ལ་ལ་ལ་ན་རོ་ལོ་སླེབས་ཀྱི་རེད་པ། ལ་ལོ། འཕེལ་ལོ། འཕེལ། འཕེལ་ཟེར་ན་མང་པོ་ཆགས་པའི་དོན་རེད་པ། གཅིག་ཡོད་ན་དེ་མང་པོ་ཆགས་སོང་ན་འཕེལ་ལོ་ཟེར་བ། འོ་ད་དེ་ལ་ཡ་དཔེར་ན་ནོར་འཕེལ་ལོ། རྒྱུ་ནོར་འཕེལ་རྒྱས་ཕྱིན་སོང་ཟེར། ནོར་འཕེལ་ལོ། དེ་ལ་ཡ་དཔེར་བརྗོད་རིང་ཙམ་བརྒྱབ་ཡིན་ན་དྲང་བདེན་གྱི་ཚོང་བརྒྱབ་ན་རྒྱུ་ནོར་འཕེལ་ལོ། རེད་པ། དྲང་བདེན་དྲང་པོ་དྲང་བཞག་གི་ཐོག་ནས་ཚོང་རྒྱག་གི་ཡིན་ན་རྒྱུ་ནོར་འཕེལ་གྱི་རེད། སྐྱག་རྫུན་བཤད་བསྡད་ན་ཡང་ཡོང་གི་མ་རེད་པ། ལས་རྒྱུ་འབྲས་ཀྱི་འགྲོ་གི་མ་རེད་པ། འོ་ད་གནས་སྐབས་ཅིག་ལ་འཕེལ་གྱི་རེད། དེ་ལ་ཡང་གཞུག་གུ་དཀའ་ངལ་འཕྲད་ཀྱི་རེད་པ། འོ་འདུག་བྱས། ད་དེ་ནས་ས། རྗེས་འཇུག་ས་སླེབས་སོང་བ། རྗེས་འཇུག་ས་ལ་ག་རེ། ས་སོ། ས་སོ་རེད་པ། ཉོས་སོ། ཉ་ན་རོ་ཉོ་ས་ཉོས། རྗེས་འཇུག་ས་སླེབས་སོང་བ། ས་ན་རོ་སོ། ཉོས་སོ། ཟས་ཉོས་སོ། ཁ་ལག་ཉོས་སོང་ཟེར་བ་དང་ཟས་ཉོས་སོ། ད་འདི་དཔེར་བརྗོད་བརྒྱབ་ཡིན་ན་བསྟན་འཛིན་གྱིས་ཚོང་ཁང་ནས་ཟས་ཉོས་སོ། ཟས་ཉོས་སོ། ཡིན་ཟེར། འོ་ཡ། འོ་འདུག་བྱས་བྱས་ད་ད་ལྟ་ག་རེ་ཟ་སླར་བསྡུའི་ཚིག་ཕྲད་འགྲོ་སྟངས་འདི་གས་དེ་རོབ་ཙམ་འདུག་བྱས་འགྲེལ་བཤད་ཞུས་པ་ཡིན། ཨ་ནི་འདི་གས་དེ་ཡག་པོ་བྱས་སྦྱངས་ན་དཔེར་བརྗོད་རེ་སྐྱོན་དང་ཏན་ཏན་ཁྱེད་རང་གིས་ཨ་ནི་བརྡ་སྤྲོད་ཀྱི་ད་ལྟ་སླར་བསྡུའི་འགྲོ་སྟངས་འདི་གས་དེ་ཧ་ལམ་ལ་འདུག་ཤེས་འགྲོ་རེད། ཡིན་ཟེར་བ། ད་ག་ཡིན་ད། བཀྲ་ཤིས་བདེ་ལེགས།